ཧ་ལོ། སྤུན་ཟླ་རྣམ་པ་ཁམས་བཟང་བཀྲ་ཤིས་བདེ་ལེགས། དེ་རིང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་སྐུ་གཤེགས་ནས་ལོ་ངོ་27འཁོར་བའི་གི་དྲན་གསོ་ཅིག་ཞུ་གི་ཡོད། ད་ངས་ན། 1989ལོ་ཟླ་དང་པོའི་ཚེས་28ནས་དེ་རིང་གི་བར་ལ། དུས་ཚོད་ཡུད་ཙམ་ཅིག་གི་ལ་ལོ་27འགོར་ཚར་ཤག་89ལོ་ཟླ་དང་པོའི་28པཎ་ཆེན་རིན་པོ་སྐུ་གཤེགས་ཉིན་མོ་དེ་ང་ཁྲིན་ཏུའུ་ལ་ཡོད། ཨུ་ཁུ་ཙི་དེ་བ་ལས་ཤིས་ཙང་བན་ཙི་ཁྲིག་དང་དེ་བ་བསྡད། ང་འདི་ཁྲིན་ཏུའུ་ལ་ག་རེ་བྱས་ན་ཅི་ཡོང་། ཨ་ནི་ཕར་པེ་ཅིན་འགྲོ་ན་ལོ་གསར་རྒྱུ་དེ། ད་ག་རེ་ཟེར་གི་རེད། རྗེས་ཆད་པ་བྱས། ཨ་ནི་ཚེས་པ་32པ་གི་མེ་འཁོར་གྱི་པ་སེ་རག་ཤིང་། བྱས་ཙང་ང་ཨུ་ཁུ་ཙི་དེ་བ་ལས་དེ་མེ་འཁོར་སྒུག་ལ་བསྡད་དེ་ཡོད། ཟླ་བ་དང་པོའི་གི་29ཉིན་པའི་ཞོགས་པ་དེ་ཡིན། དེ་འདྲ་ཅིག་ན་ཨུ་ཁུ་ཙི་དེ་བ་ལས། དེ་མགྲོན་ཁང་ཅིག་ཡོད་རེད། མགྲོན་ཁང་སྒོ་རྩ་དེ་བ་ལས། ད་ཧེ་པེ་ཏེན་ཟེར་བ། བརྙན་འཕྲིན་ད་མདོག་ནག་པོ་ཅན་དེ་འདྲ་ཅིག་ད་ཅིག་ཡོད་རེད། སྒོ་རྩ་དེ་ལ་བཞག་གི་ཡོད་རེད། ད་སྤོ་ངན་སྒོ་གསུམ་གྱི་སྒོ་གསུམ་ནང་དེ་བ་ང་ཚོ་ཀ་ཀ་ལྟད་མོ་འདྲ་ད་ཡང་འགྲོ་ཕྱིན་འགྲོ་ཅི་བསྡད་ཀྱི་ཡོད། འོ་དེ་འདྲ་ཅིག་ན། 29ཉིན་པའི་ཞོགས་ཀ་ཆུ་ཚོད་10པ་ཡས་མས་ཅིག་ས་ཡས། དེ་སི་ནང་ན། པཎ་ཆེན་རིན་པོ་ཆེ་ཁ་སང་ལྷ་ས་ལ་སྐུ་གཤེགས་ཚར་བ་རེད་ཟེར་གྱི་བཤད་ཡོང་གི་འདུག་ཨོ་ད་ངས་ནས་བཤད་ན། སྐབས་དེ་དུས་ད་ང་ཚོ་པཎ་ཆེན་རིན་པོ་ཆེ་ང་ཚོ་རྒྱ་གར་གྱི་འགོ་ཁྲིད་ཡོད་རེད་ལ་བོད་མི་མང་གི་བླ་མ་ཡོད་རེད། བྱས་ཙང་དགའ་ཞེན་དང་དད་གུས་དཔེ་མི་སྲིད་པ་ཅིག་ཡོད་རེད། ལྷག་པར་དུ་ལོ་གཞོན་གཞོན་སྐབས་ལ་ང་ཚོ་པཎ་ཆེན་རིན་པོ་ཆེ་ལ་དཔེ་དགའ་ཞེན་དང་བརྩི་བཀུར་ཡོད་དུས། ད་ངས་ནི་སྙིང་ཁ་ལོང་ལ་བྱུང་ཟེར་ཡ་གི་དེ་ཧ་ཀྲང་ཧ་ཟེར་གི་ན་འདྲ་ཧ་ལས་ཡ་ཧང་སོང་ཡ་འདྲ་པོ་ཅིག་བྱུང་། ད་ཚར་རེད། ཐག་ཡེ་ཡོད་མ་རེད། ཀྲུང་དབྱང་ཐད་ནས་མ་བཤད་ཚར་བྱུང་། ད་ང་སང་ཉིན་ཕར་འགྲོ་གི་ཡོད་རེད། ང་ཕར་དངོས་གནས་བྱས་ན་པཎ་ཆེན་རིན་པོ་ཆེ་གིས་ལོ་རྟག་པར་ལས་ནས་བོད་རིགས་ཡོངས་རྫོགས་མདོ་དབུས་ཁམས་གསུམ་གྱི་བོད་རིགས་ཐམས་ཅད་དེ་པེ་ཅིན་ལ་རུག་རུག་བྱས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ལ་ལོ་གསར་གཏོང་། ཁོ་རང་གི་འགྲོ་སོང་གཏོང་། འོ་དེ་གསུང་བཤད་ནང་དཔེ་མ་སྲིད་པ་གྲ་རྒྱས་པོ་སྐྱིད་པོ་ཅིག་བཟོ་གི་ཡོད་པ་རེད། ང་ཚོ་ཚང་མ་དེ་སྒུག་བསྡད་ཡོད་པ་རེད། སྒུག་རྒྱུ་ཕར་ཞོག་ང་ཚོ་ཕ་མ་ལས་ལོ་གསར་མ་གསར་གོང་དུ་བ་ལས་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཚར་ཤག་དེ་ཡིན་གཉིས་པ་དེ་ལ་བོད་ཟླ་12པའི་21་2ག་ནས་ཡང་དེ་འདྲ་ཅིག་ཡིན་ས་ཡོད། ད་ཉི་མ་10ཙམ་ཅིག་གི་ལོ་གསར་རིང་ཡིན་དུས་དེ་རེད། འོ་ད་དཔེ་མ་སྲིད་པ་གི་སེམས་ནང་ལ་སྡུག་བསྔལ་དང་མྱ་ངན་ཆེན་པོ་ཅིག་བྱུང་སོང་། རྟག་པར་དུ་ང་ཚོ་ཁོང་རང་གི་ལོ་རྟག་པར་ལ་ང་ཚོ་ཐུགས་སྤྲོ་གཏོང་སྐྱིད་པོ་གཏོང་། གསུང་བཤད་གནང་རྔན་པ་གནང་བསྡད་དེ་ཚོ་ད་ལོ་ཆུང་ཆུང་རེད། དེ་ཚོ་ལ་དགའ་པོ་ཡོད་རེད་པ། འོ་དེ་འདྲ་བ་ཅིག་བྱས་ཙང་འདི་བྱས་དུས་ཁོང་དེ་ང་ཚོ་རྒྱ་གར་གྱི་འགོ་ཁྲིད་ཡིན་པ་མ་ཟད་བོད་མི་མང་གི་བླ་མ་རེད། བོད་མི་མང་གི་བླ་མ་དེ་ག་རེ་ཟེར་ན་བོད་མི་མང་གི་ཆེད་དུ་ལ་བསམ་བློ་གཏོང་མཁན་ཐུགས་བསམ་བཞེས་མཁན། བོད་མི་མང་གི་འཚོ་བ་ཡར་རྒྱས་གཏོང་། རིག་གནས་ཡར་རྒྱས་གཏོང་། སློབ་གསོ་ཡར་རྒྱས་གཏོང་། ཚེ་འདི་ལ་བོད་མི་མང་གི་སྟེང་ནས་བདེ་སྐྱིད་ཀྱི་འཚོ་བ་ཅིག་སྤྱོད་ཐུབ་པ་ལ་འབད་བརྩོན་གནང་མཁན་གྱི་དེ་འདྲ་གི་བླ་མ་ཅིག་རེད། བྱས་ཙང་ང་ཚོ་བོད་ཀྱི་བླ་མ་རེད་ཟེར་དགོས་པའི་རྒྱུ་མཚན་དེ་རེད། བླ་མ་ཟེར་ཡ་དེ་ཨ་ནི་མི་མང་སེམས་ཅན་དེ་ཚོ་ལ་འགན་ཤག་བྱེད་མཁན། བདེ་སྐྱིད་སྟེར་མཁན་རེད་མ་གཏོགས་མགོ་སྐོར་གཏོང་མཁན་དང་པགས་པ་བཤུ་མཁན་དང་ཨ་ནི་རྒྱུ་ཡག་གཏོང་མཁན་མ་རེད་པ། དེ་ཚོ་པཎ་ཆེན་རིན་པོ་ཆེ་ང་ཚོ་དཔེ་མ་སྲིད་པ་ཅིག་ལོ་གཞོན་གཞོན་དེ་ཚོ་དགའ་པོ་ཡོད་པའི་རྒྱུ་མཚན་འདྲ་པོ་དེ་དེ་རེད། དེ་རིང་ང་ཡང་ཨུ་ཁུ་ཙི་དེ་པ་ལས་ཞོགས་ཀས་སྔ་མོ་ཡར་སོང་སློབ་གྲྭ་གཉིས་པ་ནང་ལ་ལས་ཀ་དེ་ཚོ་བྱས་ཡོད། ཨ་ནི་དཔེ་ཆ་ཅིག་ཞུ་དག་གཏོང་གི་ཡོད། དཔེ་ཆ་ཞུ་དག་བྱས་ཚར་ནས་མར་ཡོང་འདྲ་བྱེད་དུས་ཧོ་དེ་ག་དེ་ཅིག་དྲན་བྱུང་། གནམ་གཤིས་དེ་དཔེ་སྡུག་པ་འདྲ་པོ་ཅིག་སྨོན་ལམ་བྲིས་བསྡད་པ་འདྲ་པོ། འབག་བཙོག་བྲིས་བསྡད་པ་འདྲ་པོ་དེ་འདྲ་ཅིག་ཧོ་དེ་ག་དེ་རེད། ཨོ་དེ་རེད། ཟླ་དང་པོ་28རེད་ཤག་པཎ་ཆེན་རིན་པོ་ཆེ་སྐུ་གཤེགས་པའི་ཉིན་མོ་དེ་རེད་ཤག་བསམ་དེ་ང་ཅིག་དྲན་བྱུང་། དྲན་ནས་ཨ་ནི་ང་ཚོ་སླེབས་ཚར་བ་དང་། བསམ་བློ་ཅིག་གཏོང་། ད་ད་ལྟ་འདི་གི་བརྙན་འཕྲིན་འདི་ཅིག་སྐད་ཆ་དེ་བཤད་པ་ཡིན། བརྙན་འཕྲིན་དེ་བཤད་ན་ཅིག་གཏོང་དགོས་པ་ཡིན་ན་ཡང་ང་ཚོས་ བོད་རིགས་ལོ་གཞོན་གཞོན་དེ་ཚོ་གིས་ཅིག་བསམ་བློ་གཏོང་དགོས་རེད་པ། པཎ་ཆེན་རིན་པོ་ཆེ་ཟེར་དེ་བླ་མ་ག་འདྲ་ཅིག་ཡོད། འོ། བྱས་ཙང་ང་ཚོ་སྐབས་དེ་དུས་ལ་ཚང་མ་གི་རེ་བ་འདྲ་པོ་ཅིག་དོན་དག་ཅིག་གནས་ཚུལ་ཅིག་དཀའ་ངལ་ཅིག་ག་རེ་ཡིན་ན་པཎ་ཆེན་རིན་པོ་ཆེ་སར་འགྲོ་ཆོག་གི་ཡོད་རེད། པེ་ཅིང་ལ་ཡོད་དུས། དེ་ག་ནང་བཞིན་གྱི་ཁོང་རིགས་ཀྱི་ཡང་ཐོག་མཐའ་བར་གསུམ་ལ་ཐུགས་བསམ་བཞེས་རྒྱུ་དེ་བོད་མི་མང་གི་སློབ་གསོ་ཡར་རྒྱས་གཏོང་རྒྱུ། ཨ་ནི་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུ། འཚོ་བ་ཡར་རྒྱས་གཏོང་རྒྱུ། མདོར་ཚུར་བསྡུ་ན་བོད་མི་མང་དེ་ཚེ་འདི་ལ་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཐུབ་པའི་གི་འདུན་པ། བརྩོན་པ། འབད་པ། དེ་འདྲ་གནང་མཁན་གྱི་བླ་མ་ཅིག་རེད། ཨ་ནི་ང་ཚོ་ཡིད་སྡུག་བསྔལ་དུ་བཅས་ནས་པེ་ཅིན་ལ་ཚུར་ཡོང་། པེ་ཅིན་ལ་ཚུར་སླེབས་ཚར་དུས་དེའི་ལོ་ལ་ང་ཚོ་མཉམ་པོ་འཛོམས་ཏེ་ཕར་ཞིག་གི་ལོ་གསར་ཡག་པོ་ཅིག་བཟོས་ཡོད་མ་རེད། ད་ཚང་མ་གི་མྱ་ངན་བཟོ་གི་རེད་པ། འོ་དེ་འདྲ་ཞིག་ནས་ནི་ཟླ་བ་2་པ་གི་24་ཡིན་ས་ཡོད། གཟའ་པ་སངས་ཅིག་ཡིན། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ནས་ཧ་ལམ་ཟླ་བ་གཅིག་རེད་དུས་པེ་ཅིན་ནས་མི་དམངས་ཚོགས་ཁང་ཆེན་པོ་གི་ནང་ལ་པཎ་ཆེན་རིན་པོ་ཆེ་སྐུ་གཤེགས་པ་ལ་མྱ་ངན་གྱི་ཚོགས་འདུ་ཅིག་ཚོགས་སོང་། བོད་རིགས་ཚང་མ་ཡོང་བ་དེ་འཛོམས་ཤག་དེ་ཉིན་པོ་དེ་ང་ཚོ་མི་རིགས་སློབ་གྲྭ་གི་ད་བོད་པ་ཚང་མ་སུ་ཡིན་ན་མིན་ན་དྲན་གྱི་མི་འདུག་ཕལ་ཆེར་མང་པོ་ཅིག་འདུག་ཡོད་ས་རེད། པེ་ཅིན་གྲོང་ཁྱེར་ནང་ལ་ཡོད་པའི་བོད་པ་ཚང་མ་འཛོམས་ཤག་ཨ་ནི་དེའི་ཉིན་མོ་དེ་ལ་མྱ་ངན་ཞུ་མཁན་ལ་ཀྲུང་དབྱང་གི་འགོ་ཁྲིད་ཚང་མ་སླེབས་ཤག་ཀྲུང་དབྱང་ཀྲེན་ཀྲི་ཅུས་ཀྱི་ཧུའུ་ཡའོ་པང་། ཀྲོའུ་ཙི་དབྱང་། ལི་ཕུང་། ཆའོ་ཧྲི། ཧུའུ་ཆི་ལི། ལྔ་ཡོད་པ་རེད། ལྔ་ལྷག་དེ་སླེབས་ཤག་དེ་ཚོ་བཙལ་བྱུང་། ཁོ་ཚོ་གི་དེ་ན་གུས་འདྲ་པོ་བྱས་མྱ་ངན་ཚོགས་འདུ་ནང་ལ་ཞུགས། ད་སུ་གི་སྐད་ཆ་བཤད་ཟིན་ངས་དྲན་གི་མི་འདུག་ཅིག་ཕལ་ཆེར་ཐོང་ཀྲེན་པུའུ་གི་པུའུ་ཀྲང་ཡིན་གྱི་རེད་པ། ཅིག་གིས་གསུང་བཤད་གནང་དེ་ཚར་བ་དང་དེ་ང་ཚོ་ཚུར་ཡོང་པ་ཡིན། ད་དེ་ནས་བཟུང་དེ་ནི་ང་ཚོ་པེ་ཅིན་ལ་ལོ་གསར་སྐབས་ལ་ང་ཚོ་མཉམ་པོ་འཛོམས་ཡ་འདྲ་པོ་འདུག་མདོ་དབུས་ཁམས་གསུམ་གྱི་བོད་པ་ཐམས་ཅད་རུག་རུག་བྱེད་ཡ་མཉམ་པོ་འཛོམས་ཡ་ལོ་གསར་ཡ་གི་ད་གོ་སྐབས་འདྲ་པོ་དེ་མེད་པ་ཆགས་པ་རེད། དེ་འདྲ་བཟོ་ཐུབ་མཁན་ཡོད་མ་རེད། རྔན་པ་སྟེར་མཁན་ཡོད་མ་རེད། དེ་བྱས་ན་དེ་ནི་ཡང་ང་ཚོ་གཞུག་གུ་ལ་ལས་ཁུངས་རང་རང་སོ་སོ་གི་སོ་སོ་སོ་གི་ལོ་གསར་བྱེད། ཐུགས་སྤྲོ་གཏོང་བསྡད་ཡ་མ་གཏོགས་ལས་མེད་པ་ཆགས་སོང་ཟེར་ཡ་དེ་ཡིན། ད་དེ་རིང་མདོར་བསྡུས་བྱས་ན་ང་ཚོ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་མདོ་དབུས་ཁམས་གསུམ་གྱི་མི་ཐམས་ཅད་དེ་བསམ་བློ་སྐྱེ་རྒྱུ། ཨ་ནི་ཚན་རིག་ལ་ཡིད་ཆེས། སློབ་གསོ་ལ་ཡིད་ཆེས། དཔལ་འབྱོར་ལ་ཡིད་ཆེས་བྱེད་ཡ་གི་དེ་འདྲ་གི་སློབ་གསོ་གཏོང་བསྡད་ཀྱི་ཡོད་རེད། ལྷག་པར་ཅན་དུ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་མདོ་དབུས་ཁམས་གསུམ་གྱི་ལོ་གསར་དེ་སྐྱེལ་རྒྱུ་བྱས་ན། དཔེར་ན་མཚོ་སྔོན་གྱི་ཕྱོགས་ལ་མང་པོ་ཅིག་ལ་ཨ་ནི་རྒྱ་ལུགས་ལོ་གསར་དེ་བཟོ་བསྡད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་ཨ་ནི་ལོ་དེ་ནས་ལོ་མང་པོ་ཅིག་ལ་མདོ་དབུས་ཁམས་གསུམ་དེ་བོད་ལྷ་ས་སྨན་རྩིས་ཁང་གི་ལོ་ཐོ་ལྟར་དུ་ལོ་གསར་བྱེད་ལ་མ་གཏོགས་ལ་ཨ་ནི་ལུང་པ་རེ་རེ་གི་ལོ་གསར་རེ་དེ་མེད་པ་བྱས། ལོ་མང་པོ་ཅིག་བྱུང་བ་རེད། དེ་ཡང་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཚར་དུས་སོ་སོ་སོ་རང་རང་གི་ལུགས་སྲོལ་དེ་བྱས་སོང་བ། འོ་དེ་འདྲ་བ་ཞིག་ད་པཎ་ཆེན་རིན་པོ་ཆེ་དེ་ང་ཚོ་ཐུན་མོང་ལས་བོད་མི་མང་ཡོངས་རྫོགས་ལས་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཁོང་གི་མཛད་པ་དེ་ཚོ་ལ་ཡང་བསྐྱར་གྱི་བསམ་བློ་གཏོང་དུས་ཨོ་ད་དེ་འདྲ་བཟོ་ཐུབ་མཁན་དུ་ཡོད་ས་མ་རེད། ཨ་ནི་ལྷག་པར་ཅན་དུ་ལྷག་བསམ་དེ་འདྲ་བོ། ད་རང་འདོད་མེད་མཁན། བྱ་བ་ག་འདྲ་ཅིག་བྱས་ན་ཆོས་ལུགས་གྲུབ་མཐའ་གི་ཕྱོགས་རིས་མེད་མཁན། ལུང་པ་གི་ཕྱོགས་རིས་མེད་མཁན། ཚང་མ་དེ་བོད་མི་མང་ཐུན་མོང་གི་དོན་དུ་ལ་བསམ་བློ་གཏོང་མཁན། དེ་འདྲ་ཅིག་རེད་མ། ཨ་ནི་ཁོང་འདྲ་བོ་ཅིག་ན་རྒྱ་གར་གི་ཨུ་ཡོན་འདྲ་ཡིན་པ་རེད། ཏང་དུ་རྒྱ་གར་གི་འགོ་ཁྲིད་ཆགས་བསྡད་ཡོད་པ་རེད། དེ་འདྲ་ཅིག་གིས་ཨ་ནི་མི་མང་ལ་བཀའ་གཏོང་ཁྲིམས་བཀག་ག་རེ་བྱས་དང་འདི་ཟ་མ་བཅུག་མི་འདི་གན་མ་བཅུག་ཟེར་ན་ཟེར་ཆོག་ཆོག་པ་རེད་པ། དེ་ཡོད་མ་རེད། བོད་མི་མང་དེ་ལ་ཅི་བདེ་བདེ་ཅི་ཡག་ཡག་ཨ་ནི་འཚོ་བ་དེ་ཅི་དགའ་དགའ་ཅིག་བྱེད་ཐུབ་པའི་གི་དོན་དུ་དང་འབད་བརྩོན་གནང་བསྡད་ཀྱི་ཡོད་པ་རེད་ཟེར་ཡ་དེ་ཡིན། དེ་ལ་བརྟེན་ནས་དེ་རིང་ང་ཡང་པཎ་ཆེན་རིན་པོ་ཆེ་ལ་ཨ་ནི་རྗེས་དྲན་གྱི་སྐུ་བརྙན་འདི་བྱུང་། བཀྲ་ཤིས་བདེ་ལེགས། ཨོ། སྤུན་ཟླ་རྣམ་པ་བཀྲ་ཤིས་བདེ་ལེགས། ད་ངས་ལྟ་ན་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ནས་ཨ་ནི་རྗེས་དྲན་ཞུས་པ་དེ་དུས་ཚོད་དེ་ནོར་ཚར་ཤག་ད་ང་རང་ཁ་ནོར་སོང་རེད། དེ་བསམ་བློ་གཏོང་། ད་ལོ་ང་ཨུ་ཁུ་སི་ཅིག་ཕྱིན་པ་ཡིན། ཨ་ནི་ཚུར་ཡོང་དུས་ལམ་ཁ་ལ་ཨོ་ད་ཏག་ཏག་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཉིན་མོ་དེ་རེད་འདུག་འདྲ་པོ་ཅིག་དྲན། ཨ་ནི་1989་ལོ་རེད། 89་ལོ་བྱེད་དུས་ཨ་ནི་37་ཆགས་ཚར་ཤག་དྲན་ཞིང་། ཨ་ནི་ཚུར་སླེབས་ཚར་བ་དང་གྲ་སྒྲིག་འདྲ་པོ་དེ་ག་མ་བྱས། དེ་ག་ཅིག་མ་ལ་ལ་ཚར་རེད། དེ་ལྟར་བྲིས་དགོས་པ་རེད། ཡིན་ན་ཡང་གནས་ཚུལ་གཞན་དག་དེ་ཚོ་ལས་ནོར་འཁྲུལ་རྩ་བ་ཉིད་ནས་མེད། དུས་ཚོད་དེ་ནོར་བ་རེད། ཡང་བསྐྱར་དུ་ནོར་བཅོས་ཅིག་བསྐུར་ཡོང་གི་ཡོད། ལོ་27་མ་རེད། 37་རེད། བཀྲ་ཤིས་བདེ་ལེགས།